བྷི་རེག་ཕ་སི་ཨ་མ་པུ་རི་འདི་ཞིམ་མདོག་གོ་འདུག་པ་པ། པུ་རི་གོ་ར་དེ་པག་སི་པ་ཚ་བོ་ཚ་བོ་གོ་ར་ལ། ཀེམ་བཞི་པ་གི་རྣམ་གྲོལ་གླིང་གི་འོ་བ་མཆོད་རྟེན་འགྲོ་ས་སྐོར་ར་འགྲོ་ས་འགྲམ་ལ་ཡོད་རེད། ཝའོ། ཞིམ་པོ་དང་། ཞིམ་ཡོང་དང་། ཕིལ་ཊར་མ་རེད་དེ་ཀེམ་ར་ལ། ཨའི་ཕོན་མ་རེད་ད་དེ། ཨའི་ཕོན་གྱི་ཡང་གི་ཕིལ་ཊར་རང་བཞིན་ནས་དོ་ཡ་དོ་དོ་དོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། པད་མ་ང་གཉིས་དེ་རིང་ག་པར་སླེབས་བསྡད་རེད། དེ་རིང་སུ་པར་མར་ཀེཊ་གསར་པ། ཨ་ཕ་མཱར་ཊི། ཨ་ཕ་མཱར་ཊི་ལབ་དེ། ཨ་ཕ་མཱར་ཊི་ལ་ད་ང་ཚོ་འདུག་ཕྱིན་ནས་འདུག་ལྷ་སྐོར་ར་རྒྱག་ག་སླེབས་ཡིན་པ་ཡ། ཨ་ནི་ད་པད་མ་གིས་གཅིག་ཉོ་དགོས་ལ་དེ་རིང་གཅིག་ཟ་ཡ་ཡིན་ལ་ཟེར་ཡ། དེ་རིང་ཁ་ཡི་ཟ་བའི་ལངས་ཏེ་ཉི་མ་ནས་སྒོམ་བསྡད་ཡིན་པ། ང་ཚོ་དེ་ནུ་ཌལ་སི་འདི་ཡ། ཤན་ར་མེན། སི་པའི་སི་ཤན་ར་མེན་ཟ་ཡ་ཡིན་འགྲོ་ལ་ཟེར་ཡ། ཤན་ར་མེན་ད་ག་རེ་སི་པའི་སི་དེ་འདྲ་སི་པའི་སི་མ་ཟ་ལ་ཡིན་པ་ཉེ། ད་ཡང་པད་མ་གཅིག་ཊ་རའི་བྱེད་ཡིན་ལ་ཟེར། ད་དེ་ལ་མང་པོ་འདུག་གི། 3X སི་པའི་སི་དང་2X སི་པའི་སི་དེ་འདྲ་མང་པོ་འདུག་ད་ནི་སྒོར་མོ་ག་ཚོད་ཟིན་ན་ར། ད་ནི་85ཡིན་ས་ན་སྐད་ཆ་དྲིས་ག་སྐད་ཆ་དྲིས་ད། དབང་ཕྱུག་ཨ། སྦྱིན་བདག་ལགས། དེ་ཤོག་ད། དབང་ཕྱུག་ལགས་སྦྱིན་བདག་ལགས་ལས། སྦྱིན་བདག་ལགས་བས་ད། དབང་ཕྱུག་འདི་ལ་ག་ཚོད་བྱེད་དགོས། གོང་ཆེན་པོ་འདི་140ལ་བཙོང་བ་རེད་ད། 140ད། གསར་བ་རེད་ད། ཐོན་གསར་བ་རེད་ད། ཨ་ནི། འདི་ཚོ་ཚང་མ་རེད་འགྲོ་རེད། འདི་double X འདི་ཚོ། ད་འདི་ད་ལྟ་85ལ་བཙོང་བ་ཡོད། 3X དང་2Xགཉིས་ཀ། སང་ཉིན། སང་ཉིན། རྒྱ་གར་རང་བཙན་དུས་དྲན་ཉིན་མོ། 15 August ལ། དེ་ལ། ཅིག་ཡོད་རེད། ཨོ་ཕར། ཅིག་ཡོད་རེད། Big offer. ག་ཚོད། 75. 75. བོག་སི་བོག་སི་ཉོས་ནས་74། ཨ་ནི། ནམ་རྒྱུན་རི་ཊེལ་ལ་མང་ཆེ་ཡིས་110། 100། 90 འདྲ་མ་འདྲ་རེད་ཤག་ར། ང་ཚོ་85ལ་རེད་ད། ཨ་ལེ། གོང་ 15 August ལ་ག་ཚོད་བཏོན་ཡིན། 75ལ་བཙོང་ཡིན་པས། 75། ད་ཁྱོག་བཙོང་ཡ་ད་འདི། བོག་སི་ཉོས་ན་ཡང་དེ་ལ་སྒོར་མོ་1དེ་ལ་ཌིས་ཀའུན་ཊི། ཨ་ལེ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 ། 74ལ་སྤྲད། ཨ་ལེ་ད་ད། 15 August གཅིག་པོ་ལ་གཞན་པ་ཡི་དམིགས་བསལ་ཡོང་། 15 August ན་ཡོད་མ་ར། གོང་རང་འཇགས་ཆགས་ཡོད་ར། རང་འཇགས་རེད། 15 August འདི་85དེ་85རང་འཇགས་དེ་ཡིན་ར། རེད་ཨང་། MRP་140ད་འོ་ནི་བྱས་ན། རེད་ཨང་། ཨ་ལེ། ད་བར་ཡང་དུས་ཚོད་རྫོགས་འགྲོ་ཡོད། འདི་འདྲའི་ལ་ཨོ་ཕར་སྤྲད་འདི་འདྲའི་རྩ་བ་ཉིད་མེད་ད་ཡང་། ཨ་ལེ་15 August གཅིག་པོ་ར། ཨེགས་པ་ཡར་ད་འདུག་ཨ་ད་2024ད་འདུག་རྗེས་ད་དཔེ་ཡག་པོ་འདུག་ཡ། དུས་ཚོད་ཡག་པོ། ཨོ་ཨེ་སེ་ཚོང་ཁང་ཟར་ཁེབས་ས་ཡོད་ད་ཡང་། ད་ཡང་ MRP རུ་པིས་140་བྲིས། ཁོང་ཚོ་ལ་85་བཙོང་གི་འདུག་ཡ། ད་ལྟ་85་བཙོང་ 85་བཙོང་གི་འདུག་ཨ་ནི་15་ཨག་སི་ར། ཡུ་རོ་80། 15་ཨག་སི། 15་ཨག་སི་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ང་ཚོ་ད་འདི་བུ་ཆུང་ནང་ཁོ་གཉིས་ཀྱིས་དུས་དེ་བརྙན་ཐུང་དུས་རྒྱ་འདི་འདྲ་བྱས། ཨ་ནི་ཚང་མ་ཡི་དཔེ་མི་མང་ཡི་རྒྱབ་སྐྱོར་དཔེ་གང་མང་མང་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་དམིགས་བསལ་གྱི་འདི་15་ཨག་སི་ལ་རྒྱ་གར་རང་བཙན་དུས་དྲན་ཉིན་མོ་འདི་ཆག་ཡང་སོ་རོ་འདི་ཡོད་རེད། ཨ་ནི་ནམ་རྒྱུན་ཏིས་ཏིས་བཅའ་བོ་རེད། ཡང་མང་ཆེ་གི་MRP རང་རེད་ཤག་ཨ་འདྲས་ལབ་འདུག་ཨ་འདྲས་ད་མ་རེད་ར། གར་སོ་ད་ང་ཚོ་གི་བཅའ་ཐུབ་ས་མ་ཐུབ་ས་མང་པོ་ཡོང་གི་འདུག་ཅ་ལག་ཚང་མ་ལ་ཌི་སི་ཀའུན་ཊི་ཡོད་དེ་དེ་འདྲས་རྩ་བ་ཉིད་ནས་མི་འདུག་ར། ཨ་ནི་ཀམ་པ་ནི་བྷི་རེན་ཌེ་ཁེ་བཟང་ཞུ་དེ་འདྲས་ཡོད་མ་རེད། ཀོ་སི་མེ་ཊིག་དེ་ཚོ་མང་ཆེ་ལ་ད་མང་ཆེ་ཧ་གོ་བ་ར། ཡ་བརྒྱ་ཆ་དེ་འདྲས་མེད་འདུག་ར། ཡིན་ན་ང་ཚོ་བརྒྱ་ཆ་5་མ་བཅག་ཨ་འདྲས་བྱེད་འདུག་ཡོད་ར། ཨོ་དེ་འདྲས་རེད། ཨ་ནི་ཀ་ལོ་ ད་རེས་15་ལ་ར་ད་15་ཨག་སི་ལ་འདི། འདི་གཅིག་པོ་རེད། ག་འདི་ག་གི་རེད། ད་ག་འདི་སླ་བར་གོ་ཚུགས་མ་སོང་། འདི་གཅིག་པོ་རེད། ད་འདི་2X ད་ 2 སི་པའི་སི་དེ་ལ་2X ལ་3X ལ་ནམ་རྒྱུན་ནི་ཁེ་བོ་ཡོད་ད་ཡ། ལེ་ལེ། ཤེ་ར་མིན་ད་འདི་ཚོ་གཞན་པ་ཚོ་ད་བསྡུར་ན་ད་ཧ་གོ་ར། ང་ཚོ་75་ལ་བཙོང་བསྡད་པ། ལེ་ལེ། ཨ་འདྲས། ཡ་ཡ། དེ་གསར་པ་རེད་ཟེར། གོང་ཆེན་པོ་རེད། ད་ང་ཚོ་ཡོད་ར། ད་ཤེན་ར་མེན་ད་དེ་འདྲའི་དགའ་ཉེ་དེ་འདྲ་ཡོད་ན། དེ་ལ་འོ་ད། དེ་ཀྲིམ་དེ་ཚོ་ལ་འོ་ད། ཀྲིམ་དེ་ད་ངོ་གདོང་གི་བྱུག་སྣུམ་སྐོར། སོབ་དེ་གཅིག་ཉོས་ན་ར། སོབ་གཅིག་ཉོས་ན་ར། སོབ་དེ་ཁོ་རང་ཀ་ལར་གང་གི་ཉོས་ན་འགྲིག་གོ་ར། ཨ་ནི་པར་ཕིའུམ་འདི་འདྲས་གཅིག་ཧྥི་རི། ཨ་ནི་ཡང་མིན་འདི་འདྲའི་ཤ་ཝར་ཇེལ་འདི་ཧྥི་རི། ཡང་མིན་འདི་རོ་ལར་འདི་ཧྥི་རི། ཨ་ནི་སྣུམ་འདྲ་བོ་འདི་ཨོ་ལིབ་ཨོ་ཡིལ་འདི་རེད། འདི་ནམ་རྒྱུན་MRP་990་རེད། ང་ཚོ་890་ལ་ཨ་ནི་buy one get one སྤྲད་ཡོད་རེད། MRP ནི་ཨོ་ཕར་སྒོར་མོ་100་མར་ཌི་སི་ཀའུན་ཊི་བྱས། དེ་སྒང་ལ་buy one get one རེད། ད་ནམ་རྒྱུན་མང་ཆེ་MRP་འདི་buy one get one འདྲ་བོ་ར། དེ་ན་འདི་སྒོར་མོ་100་མར་ཌི་སི་ཀའུན་ཊི་བྱས། དེ་སྒང་ཡང་བསྐྱར་buy one get one། ཡ་ཡ། Thank you. ལགས་སོ། ཐུགས་རྗེ་གནང་། ཨ་ནི། ཨ་ནི་ཁ་ཆ། ང་ཉོ་ཆ་རྒྱག་ཤོག་ཉོ་ཆ་རྒྱག་མ་ར། ད་དེ་འདྲ་མ་ཉོ་ཆོག་གོ་ནི། ལག་པ་སྒྲིག་ཆས་རང་ཆ་གོན་དེ་ར། ལག་པ་སྒྲིག་ཆས་ད་ཡ་ནང་ལ་ཙི་ཙི་དེ་ཙི་ཙི་ཟས་ཤིང་། ཙི་ཙི་ཟས་དེ་ཤི་ལ་ཙོང་འདུག་ཙི་ཙི་མེད་གོ་འདུག་པས། ཙི་ཙི་མང་པོ་ལས་ཤི། ནང་ལ་ཡོད་འཇོག་འདུག་སྒོ་ཤ་ས་འགྲམ་འདི་འོ་ར་མི་དེ་ཕོ་གི་ཤར་ད་ར་ཡ་ཕོ་གི་བ་གོ་ཙི་ཙི་འཛུལ་དེ་ཤིན་ས་ར་ཙི་ཆུང་ཆུང་རེད་ས་ཡ་སྙིང་རྗེ། ཨོ་སི་གདོང་བ་མ་ད། ཨོ་པད་མ་ཁ་ཅིག་དེ། ད་དེ་ཚོང་ང་འགྲོ་ཡིན་པ་ཡ་སི་པའི་སི་ར་མེན་ག་རེ། 15་ཨག་སི་མ་ཤི་ཨོ་ཕར་མིན་ད་དེ་དེ་ཉོས་ཡོད། ནང་ལ་ལས་བྱེད་ས་པེན་ཀེག་འགྲོ། པད་མ་གི་ཨེག་སི་པེ་རི་མེན་ཊི་ཅིག་བྱས་ཏེ་པེན་ཀེག་པེན་ཀེག་ནང་ཚལ་རོ་བླུགས། ཚལ་རོ་བླུགས་ཤི་ཡ། ད་ཧ་མ་སི་ག་འདྲ་ཆགས་མིན་ཡ། ཝའོ་ཨོ་ཆགས་ཤི་དེ། ཡག་པོ་ཆགས་ཤི། ཨ་ལོ་ཞིག་ཀྱང་མ་རེད། ད་ནི། ཝའོ། ད་ང་ཚོ་དེ་རིང་མཇུག་བསྡོམས་འདུག་སེ་རྒྱག་ཡིན་ར། མ་རེད། ད་ནི་ངུ་ལོ་དེ་དེ་ག་རང་ཡིན། ད་རང་མཇུག་བྱས་ཡིན་ར། ད་ཕོན་ནི་རྒྱག་འོར་ད་ཡང་སྐད་གོ་མ་རེད་ད། ཡ་ད་ཕོན་གྱི་འཕྲོ་བརླག་རེད་ཤི་ད། ཨ་ནི་ཡང་ཀེམ་ར་དང་རྒྱག་དེ་ཕ་ཊ་རན་སི་ཕོར་བྱེད་དེ་དུས་ཚོད་འགོར་འགྲོ་རེད་ད། འོ་དེ་ད་ནི་མགྱོགས་མགྱོགས་འདུག་ར། དེ་རིང་རང་ལོས་དེང་ད་རིང་ག་ཚོད་རེད། 13་ར། ད་དེ་རིང་རང་ཕི་རེཤ་ཕི་རེཤ་རེད་ད་ཉིན། སྐྲ་དེ་ཁ་ཅིག་སྐྲ་དེ་ཁ་ཅིག་སིལ་བུ་རེད་ཤི། ཨ་ནི་ཙོ་རེ་ལ། སྐྲ་དེ་སིལ་བུ་རེད་ཤི་དེ། ཏིང་རེད་ཤི་དེ། ང་ཚོ་མཇུག་བསྡོམས་འདུག་སེ་རྒྱག་ཡིན། ད་ནི་དེ་ཟ་རེད། དེ་ཤ་ཟ་རེད། ལགས་སོ། འདུག་སེ་ནས་ང་ཚོ་མཇུག་བསྡོམས་རྒྱག་ཡིན། ཨ་ནི། གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་པ་ཡིན་ན། Subscribe, share and like. ཀོ་མེན་ཊི་འདོད་པ་ཆེ། སུ་ག་ལས་ཀོ་མེན་ཊི་འདོད་པ་ཆེ། ཨ་དེ་དེ་ཡིན། ལགས་སོ། ཨ་ནི་stay tuned. ཨ་ནི་next video དེ་ལ་སྒུག་རོགས་བྱེད་ཚང་མ་ར། ཨ་ནི་ཚང་མ་བོད་རྒྱལ་ལོ། Bye bye. པད་མ་བའི་ལ་ད། Bye. Good night.